བོད་མིའི་ཆོས་ཚོགས་ཐེངས་15་པའི་ཐོག་ནས་རྒྱལ་དབང་སྐུ་ཕྲེང་རྒྱུན་སྡོད་ངེས་པར་ཕེབས་རྒྱུ་ཡིན་པ་དང་། ད་ག་ནང་བཞིན་རྒྱལ་བའི་ཡང་སྲིད་ངོས་འཛིན་གནང་ཕྱོགས་ཀྱི་འགན་དབང་དང་བཅས་པ་ཁ་གསལ་ཡོངས་གྲགས་གནང་བའི་སྐོར། ད་དེ་ཡང་ཉེ་ལམ་ཟླ་བ་འདིའི་ཚེས་ཤར་ནས་དབུ་འཛུགས་གནང་བའི་བོད་མིའི་ཆོས་ཚོགས་ཐེངས་15་པ་དེ་ཡིན་པ་ཡིན་ན། ཉིན་གྲངས་གསུམ་རིང་གང་ཚོགས་གནང་རྗེས། དེ་རིང་ཕྱི་ཟླ་7་པའི་ཚེས་4་ཚོགས་ཆེན་ལས་ཉིན་གསུམ་པ། ལས་ཉིན་མཐའ་མ་ཆགས་ཀྱི་ཡོད་རེད། སོང་ཙང་དེ་རིང་ཞོགས་པ་བསྟན་བདག་བླ་ཆེན་རྣམ་པ་རེད། བསྟན་བདག་བླ་ཆེན་རྣམ་པའི་སྐུ་ཚབ་གཙོ་བོར་བྱས་པའི་ནི་ཆོས་ཚོགས་འདིའི་ཚོགས་བཅར་བ་རིས་སུ་མ་ཆད་པའི་ཆོས་སྡེ་གདན་ས་གྲྭ་ཚང་ཁག་དང་། གཞན་འབྲེལ་ཡོད་ཁག་གི་སྐུ་ཚབ་རྣམ་པ་རེད། ད་ག་ནང་བཞིན་བོད་མིའི་སྒྲིག་འཛུགས་ཀྱི་མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་རེད། ལྷན་རྒྱས་ཚང་མ་ལོ་ད་རང་ཞོགས་ཀས་སྔ་པོ་ནས་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་ཆེད་དུ་བཅར་རྗེས། ཨ་ནི་ད་རེས་ཀྱི་ཆོས་ཚོགས་འདིའི་ཚོགས་ཐེངས་དགུ་པ་དེ་ཡིན་པ་ཡིན་ན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཀྱི་ཐོག་ནས་ཕོ་བྲང་ནང་ཚོགས་ཡོད་པ་རེད། དེ་བྱེད་དུས་ད་རང་ཞོགས་ཀས་སྲིད་སྐྱོང་དང་ཆོས་རིག་བཀའ་བློན་གཅིག་ལྕོགས་སྐུ་ངོ་སྤེན་པ་ཚེ་རིང་མཆོག་ནས་ད་རེས་ཀྱི་ཆོས་ཚོགས་ཐེངས་15་པའི་གནས་ཚུལ་སྙིང་བསྡུས་རེད། ད་ག་ནང་བཞིན་ཚོགས་ཆེན་འདིའི་ཐོག་ནས་བཞག་པའི་གྲོས་ཆོད་དེ་གའི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སྙན་སྒྲོན་ཞུ་ཡག་དང་། དེའི་རྗེས་ལ་ཡང་སྐུ་མདུན་ནས་ཨ་ནི་ཚོགས་བཅར་བ་རྣམས་ལ་བཀའ་སློབ་ལམ་སྟོན་ཕེབས་པའི་རྗེས་ལ་ཡང་ཨ་ནི་བསྟན་བདག་བླ་ཆེན་རྣམ་པས་གསུང་བཤད་གནང་། དེ་ནས་དེ་རིང་ཉིན་རྒྱབ་སྐུ་མདུན་ནས་ཨ་ནི་སྩལ་གནང་བའི་བཀའ་སློབ་དེ་དང་འབྲེལ་ནས་ཨ་ནི་ཟུར་རྒྱན་གྲོས་ཆོད་སྙན་སྒྲོན་དང་འབྲེལ་བྱས་ཟུར་རྒྱན་གྲོས་ཆོད་སྣོལ་འཇོག་གིས་གཏན་འབེབས་གནང་ཡོད་པ་རེད། དེ་ནས་མཐའ་མ་དེ་ལ་ཡང་ནི་ཆོས་རིག་བཀའ་བློན་མཆོག་ནས་དེ་བོད་མིའི་ཆོས་ཚོགས་ཐེངས་15་པའི་ཨ་ནི་གྲུབ་དོན་སྙིང་བསྡུས་གསུང་བཤད་དང་འབྲེལ་བྱས། ཨ་ནི་ཁ་སྔོན་སྐུ་མདུན་གྱིས་ད་རྒྱལ་བའི་ཡང་སྲིད་ཕེབས་ཕྱོགས་དང་འབྲེལ་ནས་མི་ལོ་14་ལྷག་གི་རིང་ལ་ཡང་ད་འདས་པའི་ལོ་ངོ་14་འི་རིང་འབྲེལ་ཡོད་ཚང་མས་རྒྱལ་དབང་སྐུ་ཕྲེང་རྒྱུན་སྡོད་དགོས་པའི་མངོན་འདོད་རྒྱུ་མཚན་དང་སྦྲགས་ཏེ་ཨ་ནི་ཡིག་ཐོག་ནས་ཞུ་སྐུལ་ནན་པོ་བྱུང་ཞེས་གསུངས་པ་ནང་བཞིན། བཀའ་ཤག་སྐབས་16་པའི་ངོས་ནས་ཡིན་པ་ཡིན་ནས། སྐུ་མདུན་གྱི་ཡང་སྲིད་མུ་མཐུད་ཕེབས་ཕྱོགས་དང་འབྲེལ་བའི་འབོད་སྐུལ་གསོལ་འདེབས་རེད། གྲོས་ཆོད་ལ་སོགས་པ་ཨ་ནི་ཆོས་བརྒྱུད་ཁག་གི་བླ་ཆེན་རྣམ་པ་རེད། དམིགས་བསལ་ཚོགས་ཆེན་ཁག་རེད། ད་ག་ནང་བཞིན་དགོན་སྡེ་གྲྭ་ཚང་ཁག་གཞིས་ཆགས་ཁག་བོད་རིགས་སྤྱི་མཐུན་ཚོགས་པ་ཁག་རེད། མ་ཟད་ད་བོད་བརྒྱུད་ནང་བསྟན་དང་འབྲེལ་བ་ཡོད་པའི་རྒྱ་གར་གྱིས་གཙོས་པའི་ཧི་མ་ལ་ཡའི་རི་རྒྱུད་ཁག་རེད། ཧོར་སོག་གི་ལུང་པ་རེད། ཉི་ཧོང་རེད། ཡང་ཅིག་ནང་པའི་སྐུ་ཚབ་ཨི་ཊ་ལི་དང་འཇར་མ་ནི། ཡུ་ཁེ། ནེ་དར་ལེན་ལ་སོགས་པའི་ཨ་ནི་ནང་པའི་སྐུ་ཚབ་མང་པོ་ཞིག་གིས་ཨ་ནི་འབོད་སྐུལ་གསོལ་འདེབས་རེད། གྲོས་ཆོད་ཚང་མ་ལོ་ཨ་ནི་ད་ལྟའི་བཀའ་ཤག་གི་ངོས་ནས་ལོགས་སུ་ཕྱོགས་སྒྲིག་གནང་ཡོད། ཨ་ནི་ག་རེ་ཟེར་ན་ད་དེ་གི་གནད་འགག་དེ་ད་ལོ་རྒྱུས་ཀྱི་དཔང་པོ་ལྟ་བུ་ཞིག་ལ་ཡ་ད་ཁོང་ཚོ་གི་ཉར་ཚགས་གནང་ཡོད་ཟེར་དེ་འདྲ་གསུངས་གནང་གི་འདུག་སོང་ཙང་ད་ག་ནང་བཞིན་ཨ་རིའི་སྲིད་གཞུང་གི་ངོས་ནས་ད་ཅིག་སྐུ་མདུན་གྱི་ཡང་སྲིད་དང་འབྲེལ་བའི་གནད་དོན་དེ་བཞིན་ཨ་ནི་ཨ་རིའི་ཁྲིམས་སུ་བཀོད་རྗེས་ད་དེ་ལ་རྒྱ་ནག་གཞུང་གིས་གཙོས་པའི་ད་གཞུང་སྒེར་སུས་ཀྱང་ཐེ་བྱུས་མི་བྱེད་པ་གསལ་པོ་བཟོས་ཡོད་རེད། འོ་འདི་འདྲས་གསུངས་གནང་སོང་། ད་ག་ནང་བཞིན་ད་དེ་གཞི་ལ་བཞག་བྱས་ཨ་ནི་ཉེ་བའི་ཆར་ལ་ཡིན་མིན་ན་སྐུ་ངོ་སྲིད་སྐྱོང་ཡུ་རོབ་ཁུལ་ལ་ཡང་གཞུང་འབྲེལ་ཕྱོགས་ཕེབས་གནང་ཡོད་རེད། སོང་ཙང་ཡུ་རོབ་ཀྱི་སྟོབས་ཆེན་རྒྱལ་ཁབ་ཁག་ལ་ཡང་ད་ཅིག་ད་རེས་ཀྱི་གཞུང་འབྲེལ་ཕྱོགས་ཕེབས་འདིའི་ཐོག་ནས་ཞུ་གཏུག་གནང་བྱས་ཨ་ནི་མི་རིང་བའི་ཆར་ལ་ཡིན་པ་ཡིན་ན་ད་བོད་ནང་ལོགས་ཀྱི་ཨ་ནི་ཆོས་དད་རང་དབང་གི་གནས་བབ་ཀྱི་སྐོར་རེད། ལྷག་པར་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཡང་སྲིད་ཐད་ལ་ཡང་ད་གང་བྱུང་གི་ཐེ་བྱུས་བྱེད་མི་རུང་བའི་ཨ་ནི་བསྒྲགས་གཏམ་སྤེལ་ཡ་ཡིན་པའོ། འདི་འདྲའི་གི་རེ་བ་ཡོད་བྱས་ནས་མཇུག་བསྡོམས་མཛད་སྒོའི་ཐོག་ལ་ཡ་འདུག་གསུངས་གནང་སོང་། ད་ག་ནང་བཞིན་ཆོས་ཚོགས་ཚོགས་ཆེན་འདིའི་མཇུག་བསྡོམས་ཀྱི་སྐུ་མགྲོན་གཙོ་བོར་བཞེངས་པ་ཡིན་ན། སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གདན་ཞུ་གནང་རྗེས། ཨ་ནི་སྐབས་འདིའི་ཐོག་ལ་ཡ་སྐུ་ངོ་ཚོགས་གཙོ་མཆོག་ནས་གསུང་ཡག་གཙོ་བོ་དེ་ཡིན་པ་ཡིན་ན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ད་རྒྱལ་བའི་ཡང་སྲིད་མུ་མཐུད་ནས་ཕེབས་རྒྱུའི་ཞལ་བཞེས་གནང་བ་དང་། ད་ག་ནང་བཞིན་ཡང་ཅིག་ཚོགས་ཆེན་འདིའི་ཐོག་ལ་ཡ་བཞག་པའི་གྲོས་ཆོད་དེ་ཚོ་ཡང་ཅིག་ཚོགས་བཅར་བ་སོ་སོ་རེད། ད་ག་ནང་བཞིན་འབྲེལ་ཡོད་སོ་སོས་ཨ་ནི་ལག་བསྟར་འགན་འཁུར་གནང་དགོས་པ་དེ་གལ་ཆེན་པོ་ཡིན་པ་གསུངས་གནང་སོང་། མ་ཟད་བོད་པའི་ཐུན་མོང་མ་ཡིན་པའི་རིག་གཞུང་དེ་ཡིན་མིན་ན་འཛིན་སྐྱོང་སྤེལ་གསུམ་གནང་དགོས་པའི་གལ་གནད་དང་འབྲེལ་བྱས། ཨ་ནི་བོད་པའི་རིག་གཞུང་ལ་ཡང་བསྲེ་ལྷད་མི་གཏོང་ཡ་དང་། ད་ག་ནང་བཞིན་བོད་པའི་རིག་གཞུང་དེ་དངུལ་བཟོ་ཡ་ལྟ་བུ་ཞིག་མ་གནང་རོགས་གནང་ཟེར་དེ་འདྲས་སུ་འབོད་སྐུལ་གནང་སོང་ལ། མ་ཟད་ནང་པའི་ཆོས་བཤད་སྒྲུབ་འཆད་ཉན་གནང་སྟངས་དེ་ཡང་གཙང་མ་ཞིག་དང་ཨ་ནི་དེང་རབས་དང་མཐུན་པ་ཞིག་གནང་དགོས་ཡ་གལ་ཆེན་པོ་ཡིན་པ་ལ་སོགས་པའི་ཨ་ནི་བཀའ་སློབ་མང་པོ་ཞིག་ཕེབས་གནང་སོང་། སོང་ཙང་རྩ་བའི་ད་ད་རེས་ཀྱི་ཆོས་ཚོགས་འདིའི་ཐོག་ནས་གྲོས་ཆོད་གཏན་འབེབས་གནང་རྗེས། ཨ་ནི་དེ་ཚོའི་ནང་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་ལྟར་ནང་ཆོས་ངོ་སྤྲོད་བྱེད་ཕྱོགས་སྐོར་རེད། ད་ག་ནང་བཞིན་ཆོས་བརྒྱུད་བྱེ་བྲག་པའི་བསླབ་པ་མཐར་སོན་གྲྭ་བཙུན་གང་རུང་ཆོས་བརྒྱུད་གཞན་གྱི་ཡང་གཞུང་ཆེན་སྦྱོང་འདོད་ཡོད་མཁན་གྱི་རིགས་ལ་ཡང་བཞུགས་ཡུལ་དགོན་སྡེ་གྲྭ་ཚང་ཁག་ནས་མཐུན་འགྱུར་གནང་ཐབས་རེད། དགོན་སྡེ་གྲྭ་ཚང་ཁག་ནས་ཡང་ཅིག་རྒྱལ་བའི་གོ་སྟོན་སྲུང་བརྩིའི་ལོ་ལ་ཡང་ཨ་ནི་མགོན་པོ་མཆོག་གི་ཐུགས་བསྐྱེད་དམ་བཅའ་བཞི་དང་མཐུན་པའི་ཨ་ནི་གཞི་རྒྱ་ཆེ་བའི་ཐུན་མོང་གི་ལས་གཞི་སྤེལ་ཐབས་སྐོར་རེད། དམིགས་བསལ་དུ་ཨ་ནི་རྒྱ་ནག་དང་དོལ་རྒྱལ་རྗེས་འབྲང་པ་རྣམ་པས་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་མཚན་སྨོད་དང་ངོ་རྒོལ་བྱེད་མཁན་གྱི་རིགས་ལ་ཡང་འཚེ་བ་མེད་པའི་སྒོ་ནས་གདོང་ལེན་གནང་ཐབས་སོགས་དང་འབྲེལ་བའི་སྒོ་ནས་གྲོས་ཆོད་གཏན་འབེབས་གནང་སོང་། སོང་ཙང་ད་གོང་ས་མཆོག་ལ་ཡང་མཚན་སྨོད་ཞུ་མཁན་དང་འབྲེལ་ནས་ཨ་ནི་ཉེ་ལམ་བཀའ་ཤག་གིས་ཡིན་པ་ཡིན་ནའི་ཨ་ནི་དེ་འདྲའི་གི་ཐོག་ལ་ཡང་ཁྲིམས་གཏུག་གནང་རྗེས་ཨ་ནི་ཁྲིམས་ཐོབ་བྱུང་བ་དེ་འདྲ་ཡང་དེ་འདྲས་གསུངས་གནང་གི་འདུག་ཞུ་བ་ཡིན་ན་ད་ལྟ་ང་ཚོ་ཨོ་སི་ཀྲེ་ལི་ཡ་གནད་དོན་ཞིག་བྱུང་བ་རེད། ད་འདི་ང་ཚོ་ཐོབ་པ་རེད། ཁྲིམས་འདི་ང་ཚོ་ཐོབ་ཐུབ་པ་རེད། དེ་ཡིན་དུས་ཚང་མ་མ་འོངས་པ་ཡིན་ན་ཡང་སྐད་ཆ་བཤད་ཚད་ཚང་མ་ལོ་ང་ཚོ་ཁྲིམས་ལ་ཁྲིད་ཐུབ་ཀྱི་མ་རེད། ཁོ་ལུང་པ་འདི་གི་ཁྲིམས་ཀྱི་འགྲོ་སྟངས་དང་དེ་ཚོ་ཡང་མཁྱེན་དགོས་ཀྱི་རེད་མ་གཏོགས། ཡང་ང་ཚོ་ཆོས་ཚོགས་ལ་གྲོས་ཆོད་འདི་བཞག་ཡོད། འདི་བྱས་མ་སོང་བྱས་སོང་ཟེར་ལབ་ཡ་དེ་འདྲ་བཀའ་མོལ་ཡོང་གི་རེད་བ། ཡིན་ནའི་ང་ཚོ་ཁྲིམས་ག་རེ་ལ་གཏུགས་པ་ཡིན་ནའི་སུ་ལ་གཏུགས་པ་ཡིན་ནའི་ ཐོབ་ཡ་ཡོད་པའི་གི་གནས་སྟངས་ཅིག་གི་འོག་ནས་གཏུག་དགོས་ཀྱི་ཡོད་རེད་མ་གཏོགས། ཡང་ཁྲིམས་ལ་གཏུག་པ་ཙམ་གྱིས་གཞུག་མ་ཤོར་བ་ཡིན་ན་ཡང་ཁོ་ཞབས་འདྲེན་ཞུ་དགོས་རེད་བ། དེ་ཡིན་དུས་ཙམ་པ་བདེ་སྲུང་ལས་ཁུངས་དང་ཕྱི་དྲིལ་ལས་ཁུངས་རེད། ཨ་ནི་བོད་མིའི་སྒྲིག་འཛུགས་བཀའ་ཤག་གིས་དེ་ཚོའི་སྒང་ལ་གོམ་པ་བརྒྱབ་པའི་སྐབས་ལ་རྒྱལ་ཁབ་སོ་སོ་སོའི་གི་ཡུལ་ཁྲིམས་ཀྱི་གནས་སྟངས་དང་ཁྲིམས་ཀྱི་སློབ་སྟོན་ཆ་ཚང་ཞིག་ཞུས་བྱས་ནས་ང་ཚོ་གོམ་པ་ག་འདྲ་ཞིག་རྒྱག་དགོས་ཀྱི་ཡོད་མེད་འདུག་བྱས་ནས་ཨོ་སི་ཀྲོ་ལི་ཡ་ལ་ང་ཚོ་རྒྱལ་ཁ་ཐོབ་པ་བྱུང་བ་རེད། ད་ཕྱི་ལོགས་ལ་ཁོ་ཚོས་འདྲ་མིན་ག་རེ་ལབ་ཀྱི་ཡོད་ན་མེད་ནའི། དེ་ང་ཚོ་ཡིག་ཆ་དང་ཆ་ཚང་ཅིག་སྟོན་ཡ་ཡོད་རེད། དེ་ཡག་པོ་བྱས་ནས་བྱུང་སོང་ཞེས་ཞུ་ཡ་ཡིན། དེ་དང་སྦྲགས་བྱས་ད་ད་རེས་ཀྱི་ཆོས་ཚོགས་འདིའི་ཐོག་ལ་ཡིན་པ་ཡིན་ན། རྒྱལ་བའི་ཡང་སྲིད་མུ་མཐུད་ཕེབས་ཡག་ཡིན་པའི་ཞལ་བཞེས་གནང་ཡ་ཞལ་བཞེས་ཕེབས་ཡག་རེད། དམིགས་བསལ་དུ་ཡང་སྲིད་ངོས་འཛིན་གནང་ཕྱོགས་དང་འབྲེལ་བའི་དབང་ཚད་སུ་ལ་ལྡན་མིན་བཅས་ཀྱི་གནད་འགག་ཆེན་པོ་ཡིན་པ་གང་ཞིག་ལ་ཡང་ལོ་རྒྱུས་རང་བཞིན་གྱི་དོན་སྙིང་ལྡན་པའི་ད་སྐུ་མདུན་གྱི་ཡོངས་ཁྱབ་བསྒྲགས་གཏམ་དེ་དང་འབྲེལ་ནས། ང་ཚོས་ད་རང་ཞོགས་པ་ཕོ་བྲང་ནང་འཚོགས་པའི་ཆོས་ཚོགས་འདིའི་ཚོགས་ཐུན་དགུ་པ་གྲུབ་པའི་རྗེས་ལ་ཡང་ནི་གནད་ཡོད་མི་སྣ་མང་པོ་ཞིག་ལ་ཡང་བསྒྲགས་གཏམ་དེའི་གནད་འགག་ལ་སོགས་ཀྱི་སྐོར་ལ་ཡང་བཅར་འདྲི་ཞུས་པ་ཁག་ཅིག་ཡོད། དེ་ད་རིང་འདི་ང་ཚོ་ལོ་རྒྱུས་ཀྱི་གནས་བབ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ཁ་སང་2011ཕྱི་ཟླ་9པའི་ཚེས་24ཉིན་མོ་འདིར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཡང་སྲིད་དང་འབྲེལ་བའི་བཀའ་སློབ་ཕེབས་པ་དགོངས་དོན། ཨ་ནི་ད་རིང་ད་དགུང་ལོ་90ཕེབས་པའི་སྐབས་ལ་ཡང་ཨ་ནི་བཀའ་སློབ་ཕེབས་པའི་དེ་བརྙན་འཕྲིན་གྱི་བརྒྱུད་ནས་ཨ་ནི་ཡིག་ཐོག་ནས་ཡོད་པ་བྱས་འདུག་བྱས་ནས་གནང་བཞག་པ་འདི་གིས་ད་རྒྱ་ནག་གི་ངོས་ནས་ནམ་རྒྱུན་འཁྱོག་བཤད་བྱས་བསྡད་དང་། འཛམ་བུ་གླིང་ཁྱོན་ཡོངས་ནས་བརྒྱུད་ལམ་ཁག་ནས་ཨ་ནི་ཡང་སྐུ་མདུན་གྱི་དགོངས་པ་ག་འདྲས་ཡིན་ན་ཟེར་ཡ་དེ་ཚོ་ཚང་མ་ལོག་ད་ད་རིང་གསལ་པོ་གསལ་རྐྱང་ཆགས་བྱས། མ་འོངས་པ་སྐུའི་ཡང་སྲིད་ཕེབས་དགོས་ཡ་གི་དུས་ཚོད་ཅིག་ཤར་བའི་སྐབས་ལ། སྐབས་དེ་དུས་ཙམ་པ་ལ་ཡང་ཨ་ནི་གནང་ལུགས་གནང་སྟངས་ཚོ་ག་འདྲས་གནང་དགོས་ཀྱི་ཡོད་མེད་ད་ལྟ་འདི་ནང་གསལ་པོ་བྱས་ནས། དགའ་ལྡན་ཕོ་བྲང་གི་ཐེབས་རྩ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཚན་ཐོག་ལ་ཡོད་པའི་དགའ་ལྡན་ཕོ་བྲང་གི་ཐེབས་རྩ། ད་དགའ་ལྡན་ཕོ་བྲང་ Trust of His Holiness the Dalai Lama གི་ལས་བྱེད་རྣམ་པའི་འགན་བཞེས་ཡ་དང་། ཁོང་རྣམ་པ་ཚོའི་བསྟན་བདག་བླ་ཆེན་རྣམ་པ་ཚོ་དང་། ཨ་ནི་ཅིག་གི་རྒྱལ་བ་སྐུ་ཕྲེང་རིམ་བྱོན་གྱི་ད་སྐུ་ཐོག་མང་པོ་དང་འབྲེལ་བ་ཡོད་པའི་གི་ཆོས་སྐྱོང་སོགས་ལ་ཡང་བཀའ་འདྲི་ཞུ་ཡ། བཀའ་འདྲི་དགོངས་སྐོར་ཞུ་ཡ་དེ་ཚོ་ཚང་མ་ལོག་བརྒྱུད་ནས་ཡོང་བ་རེད། ད་ཡིན་ནའི་དུས་རྒྱུན་དུ་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཀའ་གནང་གི་ཡོད་པ་ནང་བཞིན་བྱས་ནས་ལོ་བཅུ་ཕྲག་གཉིས་ལྷག་བཞུགས་ཡ་གི་དགོངས་པ་དེ་ཡོད་དུས། ང་ཚོ་བོད་པའི་ངོས་ནས་ད་ལྟ་སྔ་དྲགས་པ་ཅིག་ལ་ཡ་འདུག་སེ་ངོས་འཛིན་ཞུ་བསྡད་ཀྱི་ཡོད་རེད་ཞུས་ནས། བོད་མི་གཙོ་བོ་གྱུར་པའི་ད་ཧི་མ་ལ་རི་རྒྱུད་དང་། ཨ་ནི་འཛམ་གླིང་ཕྱོགས་ཡོངས་ནས་ད་ཡང་སྲིད་ཕེབས་ཡ་སྐོར་ལ་གསལ་འདེབས་ཡང་ཡང་ཞུས་བྱས། ཨ་ནི་ད་ནི་ཉེ་དུས་བཀའ་བཞེས་གནང་བཞག་པ་ཅིག་རེད། ཨ་ནི་འདི་ནི་ད་འདི་གསལ་འདེབས་ཡང་ཞུ་ཡ་དེ་ངས་ད་གཙོ་བོ་གནད་དོན་འདི་མཐོང་འདུག་ད་ལྟའི་ང་ཚོ་མི་ཐོག་སྐབས་ལ་ཡ་གཅིག་སངས་རྒྱས་བསྟན་པ་རེད། བོད་གངས་ཅན་ལྗོངས་ཀྱི་ཆོས་དང་རིག་གཞུང་ཆབ་སྲིད་རེད། ཨ་ནི་འཛམ་གླིང་སྤྱིའི་ཐོག་ལ་སྐྱབས་མགོན་རིན་པོ་ཆེ་འདི་འདྲའི་ཅིག་ཕེབས་མེད་པ་ཡིན་ན། ད་ལྟའི་གནས་སྟངས་དང་ཡོང་ཡ་མེད་པ་ཞིག་རེད་བ། བྱས་ཙང་འདི་ཡིན་དུས་ད་ལྟ་ང་ཚོས་ཀྱི་གསལ་འདེབས་འདི་འདྲ་ཅིག་མ་ཞུས་པ་ཡིན་ན། མ་འོངས་པའི་མི་རབས་ཚོ་ལ་ང་ཚོས་འགན་མ་འཁྱོལ་བ་ཆགས་ཀྱི་རེད། བྱས་ཙང་འདི་ཕྱོགས་ཡོངས་ནས་སྐྱབས་མགོན་རིན་པོ་ཆེ་ཡང་སྲིད་མུ་མཐུད་ནས་སྐུ་ཕྲེང་15པ་16མུ་མཐུད་ནས་རྒྱལ་བའི་ཡང་སྲིད་ཕེབས་ཡ་ཐོག་ལ་ཡང་ང་ཚོས་ཕྱོགས་ཡོངས་ཀྱི་གསལ་འདེབས་མ་ཞུས་པ་ཡིན་ན། ད་ལྟ་ང་རང་ཚོའི་མི་ཐོག་དེ་ལ་སྐྱབས་མགོན་རིན་པོ་ཆེ་ཐུགས་བརྩེ་གཟིགས་པའི་འོག་ལ་ཡང་དཔེ་མི་སྲིད་ཡག་པོ་ཅིག་བྱུང་བསྡད་ཡོད་རེད། མ་འོངས་པའི་མི་ཐོག་དེ་གས་ད་ནང་འོང་ཆགས་པ་རེད། བྱས་ཙང་འདི་འདི་ཙང་ང་ཚོས་དེ་ཕྱོགས་ཡོངས་ཀྱི་ཐོག་ནས་གསལ་འདེབས་ཞུས་ཡོད་ལ། ཞུ་དགོས་ཡ་དེ་མ་འོངས་པའི་མི་ཐོག་ཐོག་ལ་འགན་འཁྱེར་བ་ཅིག་ཆགས་ཀྱི་འདུག་ཟེར་བྱས་ནས་ཁ་སང་ཚོགས་འདུའི་ཐོག་ལ་ཞུས་མིན་ལ་ང་རེ་ད་རང་དྲན་འདུག་ཡོད། དེ་འདི་ད་རེས་ཚོགས་འདུ་དེ་ད་དོན་དག་ཆེ་ཤོས་ཅིག་དེ་བྱུང་སོང་ལ། ཨ་ནི་དེ་མིན་གྱི་ད་སྐྱབས་མགོན་རིན་པོ་ཆེ་མཛད་པ་འཕྲིན་ལས་དང་འབྲེལ་བའི་ང་ཚོ་ཚོགས་འདུའི་ནང་ལོགས་ལ་ཚོགས་བཅར་ག་ཚ་ཚོགས་ཆུང་ཆ་བགོས་བྱས་ནས་ད་ལྟ་མང་པོ་ཅིག་འདུག་ཟེར་ནས། ཚོགས་འདུའི་གྲོས་ཆོད་ཡོད་པ་གཞིར་བཟུང་མང་པོ་ཅིག་གཏན་འབེབས་ཐུབ་པ་བྱུང་ཡོད། ད་ང་དངོས་གནས་རེ་བ་དུམ་གཅིག་ལ་ནི་དུམ་བུ་སེམས་པ་འདྲ་ག་རེ་བྱེད་ཆོག་སོང་ལ་ནི་ད་ཡང་སྲིད་ཕེབས་ལ་དུས་ང་རང་ཚོ་ད་སྐྱེ་བ་གཞན་པ་ཅིག་གི་ཚོད་ལ་ཟེར་བ་འདི་དུས་ཚེ་སེམས་པ་སྐྱོ་བ་ཅིག་བྱུང་། ཡང་རྗེས་གཉིས་པ་དེ་ལ་ག་རེ་བྱུང་ལ་ནི་ཨ་ནི་ཡང་དགའ་དགོས་ཡ་ཅིག་ལ་ད་ཡང་སྲིད་སྤྱན་རས་རེ་བ་ཕྲེང་བ་བརྒྱུད་པ་ནང་བཞིན་ཕེབས་ཡ་གི་ཞལ་བཞེས་བཟང་པོ་གནང་བ་ཡིན་ཙང་ང་རང་ཚོ་ལ་ད་ལྟ་ཨ་ནི་ཅིག་བོད་གངས་ཅན་ལྗོངས་དང་མ་ཚད་ནང་པའི་རྗེས་འཇུག་ཚང་མ་ལ་གོང་ས་མཆོག་གིས་ཨ་ནི་སྐུ་རབས་ད་སྤྱན་རས་འོ་མ་ཕྲེང་བ་སྐུ་ཕྲེང་བར་མ་ཆད་པ་ཅིག་བྱུང་གི་འདུག་ཨ་ཙི་ད་ཡང་དེ་ཚེ་རབས་ནས་ཚེ་རབས་བར་དུ་དེ་གི་རྗེས་སུ་འཇུག་ཡ་ཅིག་བྱུང་ས་རེད་བསམ། འོ་དེ་འདྲས་ཅིག་གི་ཚོར་སྣང་བྱུང་སོང་ལ། དེ་དང་ཕྱོགས་མཚུངས་རྒྱ་གར་དབུས་གཞུང་གི་བློན་ཆེན་ཀི་རན་རི་ཇི་ཇུ་མཆོག་གིས་ཡིན་ནའི་ཨ་ནི་སྐུ་མདུན་གྱི་ཡང་སྲིད་ངོས་འཛིན་གནང་ཕྱོགས་ཀྱི་ཐད་ལ་ཡང་ཨ་ནི་རྒྱ་ནག་གཞུང་གིས་ཐེ་བྱུས་བྱེད་མི་རུང་བ་དང་། གལ་སྲིད་ཐེ་བྱུས་བྱས་པ་ཡིན་མིན་ན་མཐའ་གཅིག་ཏུ་དགག་པ་ཡོད་ཅེས་འདུག་ཅེས་གསུངས་གནང་བཞག།